པས་ཧི། འཇིག་རྟེན་པའི་ལས་ཀ་ཟེར་མཁན་དེ་རྙོག་དྲ་ཚ་པོ་ག་ཚད་མི་འདུག་ཨ། ང་ནི་ཐོས་པ་ཙམ་གྱིས་མགོ་འཁོར་ར་ན་གི་ད་ག་ར་པོ། ཨ་ཙི། འོ་རེད། དགེ་ཕྲུག་ཚོ། ད་ཡིན་ནའི་ལུང་པ་གཅིག་ལ་མི་མང་ཙམ་ཡོད་སོང་ན་ལུང་པ་དེ་གཞི་ནས་འཕེལ་རྒྱས་འགྲོ་གི་མ་རེད་པས་ནི། རེད། ད་ནི་རྔམ་སྐྲག་གི་གཏེར་ཁུང་ནང་ནས་འབུ་སྤར་གང་བཀོག་ཅིག་ལུང་པ་གང་སྤྲོད་དགོས་བསམ་གི་མི། འགྲིག་ག་འགྲིག་ག། རྒན་ལགས། པད་མའི་སྒེའུ་ཁུང་ཁ་པར་ཨང་གྲངས་བ་ན། ག་རེ་བྱེད་ག་ར། ངས་ཁ་པར་ཞིག་རྒྱོབ་བྱས་པད་མའི་སྒེའུ་ཁུང་ནས་ཆུ་ལྷུང་སི་གང་ལྷུང་བྱས་ང་ཚོའི་བོད་ཀྱི་མི་གང་མགོ་བཏེགས་བཞག་སྤུ་གུ་ཁོག་ཁོག་བ་ག་ད་ག། ད་གལ་སྲིད་ཁྱོད་ནས་མ་སྐྱེས་ན། ཨ་ནི་ཁོ་རང་ལ་ཐུགས་སུན་བཟོ་རྒྱུ་རེད་ང་ནི། ཡ་ཡ་ཐུག་པ་ཐུག་ཐུག་པ་དེ་ལས་ཐུག་པ་ཐུག། རྒན་ལགས་ངོ་ཚ་རེ་ཞིག་དང་མ་ན། ཡ། རྒན། ངའི་ཕོར་པའི་ནང་སྐུ་ཚེ་ཆེན་པོ་གཉིས་མཐོང་དེ། མ་ཚ་ད་མ་ཚ་ད། ཡ། མོ་ཊ། མོ་ཊ། ལྷ་ས། རང་ནམ་རྒྱུན་ནས་རྡོག་ཁྲེས་ཁུར་ཉེ་བ། ཅི་གོ་མོ་ཊ་བཏང་རྗེས་ཤོག་ཟེར་ཉེ་བས། གྲོགས་ཚོ་མ། ད་ནག་ཆུ་གི་མི་ཚོ་གྲགས་ཆེན་གྱི་རླངས་འཁོར་ཉོ་རྒྱུ་དེ་འཚོ་བའི་ནང་གི་གལ་ཆེན་ཟིག་བརྩི་འདུག་རེད། ད་མི་ཚང་གཅིག་ལ་ཐོ་ཡོ་ཊ་ཅིག་མེད་ན་ཐབས་མེད་ལ་བརྩི་འདུག་རེད། ད་ལྟ་མ་ཤེས་ན་དགོང་དག་དེ་ར་སྒྲིག་ཤོག་རེད། དེ་འདྲའི་ཨ་བུའི་བཟང་ཕྱོགས་ལ། ད་དུང་ཅི་འདུག་དེ་ཁ་མ་རེད། ཨ་ནི་ཁ་ཆེ་གི་མེད། ཝེ། ལྷ་སེང་། བོད་ལུགས་སྲོལ་ནང་མི་གུས་བརྩི་ཁ་མེད་འཇལ་དེ་འདྲ་མེད་གོ་མི། ངས་ནི་ཁ་ཆེ་འདྲི་ཤེས་མ་ཕོད་ན་ཨ་ཁུ་དེ་རྫོ་རེད་གི། ཨུ་ཆི། འདི་ཁ་ཆེ་ཞིག་འདི་ཁ་མ་ཆེ་ན་ང་ཚོའི་སྤྱི་ཚོགས་ཀྱི་སྣང་ཚུལ་ཅིག་མཐོང་གི་མ་རེད་ད། ལགས་སོ་གི། ཡ། ད། ད། ཧོ་པ་འདི་ཉན་འདྲེ་བཤད་རྒྱུ་འདུག་ཟེར་བ། ཨོ་མོ་ཊ་བཞག་བྱས་བྱང་ཐང་ག་ལ་ཕར་ཚུར་འགྲོ་དུས་རྟ་ཞོན་བྱས་ཕྱིན་ནས་མཚམས་ཤོད་པ་ཟེར་བ། མོ་ཊ་ཤོག་རྟ་ཉོ་རྫོ་མ། ཨ་ནི། ཁོ་ཚོ་ལ་མོ་ཊ་དགོས་གི། རྟ་དགོས་གི། ཡ། མང་པོ་དེ་འདྲས་ག་རེ་བྱེད་འོ་རེད་ཨ། རྒན། ད་རྟ་རྒྱུག་འགྲན་ཚོགས་ནང་ཨང་དང་པོ་ཐོབ་ཅིག་རྟ་རྩེ་ཁྲ་གཅིག་ལ་ཁྲི་100་ལྷག་ཙམ་ཅིག་སྤྲད་ཕོད་ད་ཕོད་རེད་ཧ་རུ། རྒན་ལགས་ཀྱི་ཆེད་དུ་བ་ཡི་ལུང་མ་དེ་བདག་པོ་ཡག་པོ་བརྒྱབ་ན་མ་འབབ། ཚོང་པ་དེ་ཚོས་དེ་ནས་བསྡད་ཡོད་པས། དཔེ་ཟ་ཐིག་གི། སྦས་ལུང་མ། ཨུ་ཆི་ཨུ་ཆི་ཨུ་ཆི། རང་རྔམ་སྐྲག་མ་བྱེད་ཅིག་ཨོ་ཀེ། ད་ངས་སྔ་ས་ནས་ནོར་བུ་གླིང་ག་བཅོལ་བཞག་ཡོད་ད། ཧ་རུ་ཤ་སི་ཕོ་ཕོ་ལ་ཤ་སི་ཕོ་ཕོ་ལ། ད་བྱེད་དུས་རྟ་དང་མོ་ཊ་ཉོས་ཏེ་རྒྱག་ཤ་ལངས་བྱས་ཡོད་རེ་ཞུ་བའི་ཆེད་དུ་རང་བ་གང་དེ་རེད། ངས་ཀྱང་གཙང་གི་ཁུལ་ལས་དེ་ཁང་པ་འགྲིག་ཐག་གོ་ཐག་ཆོད་ཡོད། ད་ཡང་འདི་མ་ཞིག་དེ་དེ་འདྲས་འགྲན་རྩོད་ནང་མ་པ། བྱས་ཙང་ཞེ་སྡང་འདི་འདྲས་བྱས་སོང་ན་སེམས་པ་སྐྱིད་པོ་ག་པར་ཡོང་གི་རེད་ཨ། རྒན་ཁོག་ཏུ་ལྟོས་ཡ། ད་ངོ་སོ་ཅོག་བྱེད་ཀྱི་རེད། དེ་འདྲས་ཆོར་གྱི་ལ། ཨ་མི་རྟ་ཕས་ཁྱེད། ཁྱིམ་ཚང་གཅིག་ལ་ངོམ་སོ་ཆོག་པ་དེ་ཁང་པ་དང་མོ་ཊ་མ་རེད། ཨ་ནི་ཅི་རེད། ཀུན་སྤྱོད་ལྡན་པ་དང་ཤེས་བྱ་རིག་གནས་ཡོད་པའི་བུ་ཕྲུག་གསོ་སྐྱོང་བྱེད་ཐུབ་ན་འདི་ངོམ་སོ་ཆོག་པ་རེད། ཨ་ཁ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 ། སྔོན་ཐོན་གྱི་མི་རིགས་ལ་ཡ་མི་དགོས་པའི་གོམས་གཤིས་ངན་པོ་འདི་འདྲས་ཅིག་ག་འདྲས་བྱས་བྱུང་བ་ཡིན་ན། ཨོ་འདུག་སེ་བྱུང་ག། རྒན། གཙོ་བོ་དེ་འཚོ་བ་སྐྱིད་ཐག་ཆོད། མི་ཚང་མ་ལས་ཀ་ཅིག་མི་ལས་པ་ཅིག་ནང་བཞིན་ཅིག་འདུག་འདུག་ད། ཟེར་གྱི་ལ། གཙང་གི་ཁུལ་ལ་ས་ཞིང་རྒྱ་ཆེ་ཆེ་ག་ཡོད། ད་ཡིན་ནའི་ས་ཞིང་ཁོ་ར་ནས་ཐོན་འབབ་གསར་སྤེལ་བྱེད་རྒྱུ་བསམ་བློ་བཏང་མཁན་ཉུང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 ་རེད། ཕ་རྒྱལ་ལགས། ང་ཚོའི་ལྷོ་ཁའི་རྒྱུད་ལས་ཞིང་ལས་དེ་ཞོར་ལས་ལ་ཆགས། སྙིང་རྗེ། མི་ཚང་ཁ་ཤས་ཤིག་ད་རྒན་གོག་གཉིས་ཁྱོར་ཁྱོར་ཞིང་གི་ལྟོ་བྱས་བསྡད་ནི་གོ། ཨ་ནི་སློབ་གྲྭ་ཆེན་མོ་དེ་ཚོ་གར་ཚུད་དུ། ཁོ་ཚོ་སློབ་གྲྭ་ཆེ་ལས་ཁུངས་ཀྱི་ལྟོ་ལ་བྱས་དེ་མ་བྱུང་ཙང་གྲོང་ཁྱེར་ནང་བསྡད་བྱས་དེ། རྒན་ལགས་ཅ་ལག་ཅིག་གཟིགས་ན་ད། ཅ་ལག་མ་ཉོས་ནས་འགྲེལ་བཤད་ཡག་པོ་ཅིག་རྒྱབ་བཅུག་རོགས། ཁོ་ཚོ་ཨ་ཏོ་ཟས་ནི་གོ། ལག་ཚོ་འཕྲོ་བརླག་མ་བཏང་ཆོག་ག་ཨ། བྱས་ཙང་ང་རའི་ལས་ཁུངས་ནང་བསྡད་ཚགས་པར་ཅིག་བལྟས་ཆོས་སྒོ་བརྡུངས་བྱས་བསྡད་ད་འགྲོ་གི་ཡིན་ནའི་དོ་ཚོ་གང་སྔོན་མའི་གཏམ་རྒྱུད་ཆགས་ཚར་ང་དེ་ནི། རེད་ཀྱི་ལ། ཚང་མ་དེ་འདྲས་ལས་ཁུངས་ནང་འཛུལ་བསྡད་ན་རྒྱལ་ཁབ་ལ་ཁུར་པོ་ག་ཚོད་བཟོ་གི་མ་པ། རེད། དེ་ལས་ཕ་ཡུལ་ལ་ཕར་ལོག་སོ་སོའི་ས་ཞིང་དེ་ཟིན་བསྡད་ན་ཡག་པོ་ག་འདྲ་མ་པ་ནི། བྱས་ཙང་། ས་ཞིང་ཟེར་མཁན་དེ་ང་ཚོ་མིའི་རིགས་ཀྱི་ཕ་མ་རེད། ད་དེའི་རེ་བ་བཅོལ་སོང་ན་དེ་སོ་སོའི་ཕྲུ་གུ་དེ་གང་རྒྱག་རྒྱག་དང་གང་སྐྱིད་སྐྱིད་བཟོ་གི་རེད། མ་མཐའ་ས་ལས། གྲོད་ཁོག་དེ་སྟོང་པ་བྱེད་ཀྱི་མ་རེད་པ། ཡ། དགེ་ཕྲུག་ཚོ། ད་ཁྱོད་ཚོས་བོད་ཀྱི་ས་གནས་ཁག་ལ་ལོ་གཅིག་ཙམ་རྟོག་ཞིབ་བྱས་རྗེས་གནས་ཚུལ་མང་པོ་ཞེ་དྲག་ཤེས་རྟོགས་བྱུང་ཤག་ད་འོ་ན་ཁྱོད་ཚོ་ཤོད་དང་། ང་ཚོས་ག་འདྲས་བྱས་བོད་ལ་ལེགས་སྐྱེས་ཕུལ་ན་དགའ་འདུག་གས་ཨ། ཨ་ཙི་རྒན་ལགས། ང་ཚོའི་ཁེ་ལས་གཉིས་ང་ཚོ་དགེ་སློབ་ཚོགས་པ་གྲོད་ཁོག་རྒྱགས་བྱུང་འདྲི་དོགས་པ་དེ་འདྲས་ཇུས་གཏོགས་གནང་དགོས་དོན་མེད། པ་ཅེ། ང་ཚོ་དགེ་བའི་ལས་སྒྲུབ་མཁན་སོང་ཙང་རང་དོན་ཁོ་ར་བསམ་རྒྱུ་ཡོད་མ་རེད། རེད་རྒན་ལགས། ང་རེ་ནི་དཀའ་ལས་ཀུ་ཀུ་81་རྒྱབ་ཐུབ་མཁན་གྱི་དགེ་སློབ་ཚོགས་པ་པས། རེད། ང་རེ་གི་བོད་ཀྱི་མི་རབས་རྗེས་མ་དེ་ཚོ་རིག་གནས་དང་ཚན་རིག་ལ་དུ་བ་བཏང་བ་མིན་པ། རྒྱུ་ནོར་ལོངས་སྤྱོད་ལ་དུ་བ་བཏང་མཁན་ཅིག་མ་ཆགས་པ་ང་རེ་ཚོས་བཟོ་བས། རྒན་ལགས། ད་ཧྲི་ཁྱུང་ཧྲོ་དེ་བསྟན་ཡ། རེད་རེད། ཧོ་དགེ་ཕྲུག་ཚོ། སྔོན་ལ་ང་ཚོས་ལོ་གསར་དེ་སྐྱིད་པོ་བྱས་བཏང་། ལོ་གསར་ཚར་སོང་ན་ ཨ་ནི་ང་ཚོ་བོད་ཀྱི་ས་གནས་ཁག་ལ་ལེགས་སྐྱེས་ཕུལ་ག་འགྲོ། ཨོ་རེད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 ། ཨོ་ཏག་ཏག་རྒན་ལགས། རྒན་ལགས་ཁྱེད་རང་གི་ཞལ་ཁ་ནང་དགུ་ཚིགས་དེ་ཁ་ཁྱོན་ནས་ཕྱེ་མ་སོང་། དེ་ཅིག་ཁ་ཕྱེ་ན་ད། ད་རྒན་ལགས་ལ་ཡག་པོ་ཅིག་སྟོན་གཏན་འཁེལ་འཁོར་བ། གང་བར་དུ་ན་རྒན་ལགས། ཙི། ཏ་ཀ། འདུག་སེ་རེད། འུ་ཁུ་ཨེ་ལེ་རང་ཉོན་དང་། ཏ་ཀ་དེ་པིའུ་རྐུན་མ་དེ་ཡིན་ན། པ་ཆེ་ཏ་ཀ་དེ་འདུག་སེ་རེད། པ་ཆེ།